དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་ནི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། བདག་དང་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབས། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། ད་དོ་དགོང་དག་ད་རང་ད་གཙོ་བོ་བར་དོ་གི་དེ་ནས་སྐོར་དེ་བཤད་ཡ་རེད། དེ་ནས་དེ་ཡིན་དུས་ད་སྤྱིར་བཏང་གི་ད་བར་དོ་ཟེར་ཡོང་དུས་གང་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་ཤི་ནས་དེ་ནས་སྐྱེ་བ་རྗེས་མ། དེ་ནས་ཡང་སྲིད་མ་ལེན་གྱི་བར་དུ་གི་དེ་གི་ད་ནི་ག་ཟེར་དགོས་རེད། བར་དོ་དེ་ལ་དེ་ནས་བར་དོ་ཟེར་བཏགས་པ་རེད། དེ་ནས་དཔེར་ན་ད་རེས་ཀྱི་བར་དོ་ཟེར་ཡ་དེ། དེ་མ་གཞི་སྤྱིར་བཏང་གི་དེ་ནས་བར་དོ་ཟེར་ཡ་དེ་གི་ད་དེ་གང་ལ་ཡིན་གང་ཡིན་ན་ཡང་མ་གོ་བ་ཡོད་མ་རེད། དཔེར་ན་ད་གནས་ཚུལ་ག་འདྲ་འདྲ་བོ་ཞིག་ཡིན་ན་ཡང་དེ་ནས་གཅིག་ནས་གཅིག་བར་དོ་གི་བར་དེ་བར་དེ་ལ། བར་དོ་ཟེར་ནས་བཤད་ཡོད་རེད། དེ་ཡིན་དུས་དེ་ནས་དཔེར་ན་ད་རྒྱ་ཆེ་བ་དང་། དེ་ནས་ག་ཟེར་དགོས་རེད། ཡུན་རིང་པོ་འདྲ་བོ་ཅིག་ལ་བཤད་པ་ཡིན་ན། དེ་ནས་དང་པོ་བསྐལ་པ་ཆགས་པ་ནས་བཟུང་བསྐལ་པ་མ་སྟོངས་ཀྱི་བར་དོ་གི་དེ་ལ་ཡང་བར་དོ་ཟེར་གྱི་རེད། ད་ག་ནང་བཞིན་གྱི་དཔེར་ན་སྐྱེས་ནས་མ་ཤི་བར་དོ་ལ་ཡང་བར་དོ་ཟེར་གྱི་རེད། ད་ག་ནང་བཞིན་གྱི་ད་རིང་ས་ལ་བཤད་པ་ཡིན་ན། དེ་ནས་ཐུང་ས་ལ་བཤད་པ་ཡིན་ན། དཔེར་ན་ད་ད་ལྟ་སྐད་ཅིག་སྐད་ཅིག་རང་ལ་ཡང་བར་དོ་ཟེར་གྱི་ཟེར་གྱི་ཡོད་རེད། ཁོ་རང་སྐད་ཅིག་སྐད་ཅིག་གི་ད་ད་ལྟ་ཁོ་རང་སྐད་ཅིག་སྔ་མ་སྔ་མ་འགག་ནས་ཕྱི་མ་ཕྱི་མ་ཡར་གསར་དུ་སྐྱེ་ཡག་གི་དེ་བར་མ་དོ་ཅིག་ཡོད་རེད་པ། དེ་ལ་ཡང་བར་དོ་ཟེར་གྱི། མདོར་ན་དེ་ནས་བར་དོའི་གི་ཆོས་ཉིད་ཀྱིས་མ་ཁྱབ་པ་ཅིག་ཡོད་མ་རེད། སོང་ཙང་དེ་རེད། དེ་ཡིན་ནའི་ད་རེས་ཀྱི་སྐབས་སུ་བབས་པའི་གི་བར་དོ་དེ། དེ་ནས་ད་ལྟ་ང་རང་ཚོ་མ་ཤི་ནས་བཟུང་སྟེ་སྐྱེ་བ་མ་ལེན་གྱི་བར་དོ་གི་བར་དོ་དེ་ལ་བར་དོ་ཟེར་གྱི་ཡོད་རེད། འོ་དེ་འདྲས་ཟེར་ནས་དེ་ནས་བར་དོ་ཟེར་ནས་དོན་དག་དེ་ལ་ཟེར་གྱི་ཡོད་རེད། དེ་ནས་མ་ཚད་པའི་གི་དེ་ནས་བར་དོ་ཟེར་ཡ་དེ་ཡི་ད་དེ་དཔེར་ན་ཚིག་ཁོ་རང་གི་ཐོག་ནས་བཤད་པ་ཡིན་ན་དེ་གོ་གི་ཡོད་རེད། དེ་ནས་དོན་དག་གི་ཐོག་ནས་བྱས་པ་ཡིན་ན། དཔེར་ན་དེའི་གི་དུས་ཚོད་ཙམ་ཅིག་གི་གཅིག་ནས་གཅིག་བར་དུ་གི་དུས་ཚོད་ཙམ་ཅིག་མ་ཡིན་པ་དེ་ལ་ཡང་ཁོ་རང་ག་ཟེར་དགོས་རེད། ད་དོན་དམ་པའི་གི་གནས་ལུགས་ཐོག་ནས་ཡང་གོ་རྒྱུ་ཡོད་རེད། དེ་གང་ཟེར་གི་ཡོད་རེད་ཟེར་ན། དཔེར་ན་སྐྱེས་ནས་མ་ཤི་བར་དུ། ཤི་ནས་མ་སྐྱེ་བར་དུ་གི་དེ་ནས་དེ་ལེང་བར་ཐག་གི་དེ་ནས་གི་སེམས་ཀྱི་རྒྱུན་ཙམ་ཅིག་མ་ཡིན་པ། དེ་ནས་སེམས་ཁོ་རང་རང་ཧ་གོ་སོང་ང་། དེ་ནས་སེམས་ཀྱི་གནས་ལུགས་འམ་སེམས་ཁོ་རང་གི་རང་བཞིན་དེ། དེ་ནས་དཔེར་ན་ཡོད་པ་དང་མེད་པ་དང་། དེ་ནས་ག་ཟེར་དགོས་རེད། ཡོད་མེད་གཉིས་ཀ་དང་གཉིས་ཀ་མ་ཡིན་པ་གང་གི་མཐའ་ལ་ཡང་མ་གནས་པ་བར་མ་དོ་ཟེར་བྱས་ནས་དོན་དག་དེ་ལ་ཡང་དེ་ནས་ད་དངོས་གནས་དོན་དམ་པའི་དོན་དག་དེ་དེ་གོ་དགོས་ཀྱི་ཡོད་རེད། དཔེར་ན་ད་རེས་ཀྱི་གནས་སྐབས་འདིར་བཤད་ཡ་བར་དོ་ཟེར་བཏགས་དགོས་པའི་རྒྱུ་མཚན་གཅིག་དེ་ཧ་གོ་སོང་ང་། དཔེར་ན་སེམས་ཁོ་རང་དེ་འདྲས་དཔེར་ན་རྟག་པ་རེད། ཡོད་པ་རེད་ཟེར་ནས་མ་ཡིན་པ། མེད་པ་རེད་ཟེར་མ་ཡིན་པ། སེམས་ཁོ་རང་གི་ངོ་བོ་དེ་གང་ཟེར་རྟག་ཆད་དང་ཡོད་མེད་ལ་སོགས་པ་གང་གི་མཐའ་ལ་མི་གནས་པའི་ཡིན་པའི་ཕྱིར་ན་བར་མ་དོ་ཟེར་ཡ་དེ། དཔེར་ན། ང་རང་ཚོའི་གི་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གིས་ཨ་ནི་ཕྱག་ཆེན་སྨོན་ལམ་ནང་ལ་དེ་ནས་གསུངས་པ་དེ་རེད། ཨ་ནི་དཔེར་ན་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། སེམས་ཟེར་མཁན་གྱི་གནས་ལུགས་དེ་ཡོད་པ་མ་ཡིན། དཔེར་ན་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཨ་ནི་སེམས་ཀྱི་གནས་ལུགས་མཁྱེན་མཁན་ཅིག་རེད། དེ་ཡིན་ན་ཡང་སེམས་ཟེར་མཁན་དེ་འདི་ཡོད་པ་རེད་ཟེར་ནས། དེ་ནས་དཔེར་ན་རྡོག་རྡོག་ཅིག་གཟིགས་བཞག་པ་གང་ཡང་ཡོད་མ་རེད། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། ད་འོ་ན་གཟིགས་མེད་པ་ཡིན་ན་མེད་པ་མ་རེད་པས། གང་ཡང་མེད་པ་ཅིག་རེད་ཟེར་མ་རེད། འཁོར་བ་འཁྲུལ་བཅས་དང་མྱ་ངན་ལས་འདས་པ་དེ་གང་གི་གཞི་དེ་རེད། ད་ག་རེ་རེད་ཟེར་ན་འགལ་འདུ་མ་ཡིན་ཟུང་འཇུག་དབུ་མའི་ལམ། ཡོད་པ་དང་མེད་པ་འགལ་འདུ་མ་ཡིན་པའི་གི་ཟུང་འཇུག་དབུ་མའམ། དེ་ནས་དེ་གང་ཡིན་པ་དེ་འོད་གསལ་སེམས་ཀྱི་གནས་ལུགས་ཡིན་ཟེར་ནས་གསུངས་པ་རེད། དེ་ཡིན་དུས་དེ་སོང་ཙང་ད་རེས་ཀྱི་དཔེར་ན་བར་དོ་ཟེར་ཡག་གི་ད་རེས་ཀྱི་གནས་སྐབས་འདི་ང་རང་ཚོའི་ད་ཕྱག་རྒྱ་ཆེན་པོའམ། དེ་ནས་དོན་དམ་པའི་གི་གནས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན། དེ་ནས་དེ་དམིགས་བསལ་གྱི་བར་དོ་ཟེར་བཏགས་དགོས་པའི་རྒྱུ་མཚན་དེ་དཔེར་ན། ཤི་ནས་སྐྱེ་བ་ཙམ་ཅིག་གི་བར་དུ་མ་ཡིན་པ་ཅིག་སེམས་ཁོ་རང་དེ་སྐབས་དེ་ལ་དེ་ནི་སེམས་ཁོ་རང་གི་གནས་ལུགས་དེ་དེ་ནི་རང་བཞིན་གྱིས་དེ་ནི་འདུག་ཟེར་ནས། སྟེང་དུ་ད་སོ་སོ་གི་ངོ་ཤེས་ཐུབ་ན། དེ་ནི་དེ་མེ་ནི་ཕེ་སི་ཊི་བྱེད་ཀྱི་ཡོད་ཙང་དེ་ལ་བརྟེན་ནས་བར་དོ་ཟེར་ནས་བཏགས་དགོས་པའི་རྒྱུ་མཚན་དེ་དོན་དག་དེ་ཡོད་རེད། ཨོ་དེ་འདྲས་རེད། དེ་ཡིན་དུས་དེ་སོང་ཙང་ད་དེ་དེ་རེད། ད་དེ་སོང་དུས་དེ་ནི་ད་བར་དོ་ལ་དེ་འདྲས་ཟེར་ནས་ཡོད་རེད། དེ་ཡིན་དུས་དེ་ནི་དང་པོ་སྤྱིར་བཏང་གི་ད་བར་དོ་དེ་ལ་གཙོ་བོ་ད་རིམ་པ་འདྲ་བོ་དེ། ད་ང་རང་ཚོས་བྱས་པ་ཡིན་ན། ད་སྤྱི་ཁྱབ་ཀྱིས་བཤད་པ་ཡིན་ན། དེ་ནས་ད་བར་དོ་ལ་གསུམ་ཡོད་རེད། དེ་ནས་དང་པོ་དེ་ལ་འཆི་ཁའི་བར་དོ་ཟེར་ནས་ཟེར་བ་རེད། ཤི་མ་ཐག་པའི་བར་དོ་ཟེར་དོན་དག་དེ་ཟེར་གྱི་ཡོད་རེད། དེ་ཟེར་དུས་གང་ཟེར་གྱི་ཡོད་རེད་ཟེར་ན། དེ་ནས་རྩ་བའི་གི་དེ་ནས་ད་ད་ལྟ་ང་རང་ཚོའི་དེ་ནས་ལུས་འདི་དེ་ནས་འབྱུང་བ་ལྔའམ་རྡུལ་རྫས་བརྒྱད་འདུས་ལ་བརྟེན་ནས་གྲུབ་པ་ཅིག་རེད། དེ་ཡིན་དུས་དེ་ནས་རིམ་གྱིས་དེ་ནས་འབྱུང་བ་དེ་ཚོ་རིམ་གྱིས་ཕར་བསྡུ་ནས་བསྡུ་བྱས་ཡོང་དུས་དེ་ནས་བསྡུ་ནས་དེ་ནས་ལྷག་པར་དུ་དེ་ནས་ད་བསྡུ་ནས་དེ་ནས་ལྷག་པར་དུ་ད་ང་རང་ཚོ་སེམས་འམ་དེ་ནས་ད་རྣམ་པར་ཤེས་པ་དེ་དེ་ནས་དཔེར་ན་ང་རང་ཚོ་གཙོ་བོ་དེ་ནས་རྩ་དབུ་མའི་གི་ནང་དུ་ཚུད་ནས་དེ་ནས་དཔེར་ན་ད་འདི་ལབ་བདེ་པོ་ཡོད་དམ་མེད་མི་ཤེས། དེ་ནས་དཔེར་ན་ཕ་ལས་ཐོབ་པའི་ཐིག་ལེ་དཀར་ཆ་དེ་དང་མར་བབས། དེ་ནས་མ་ལས་ཐོབ་པའི་ཐིག་ལེ་དམར་ཆ་དེ་ཡར་འདུག་སེ་བབས་ནས་དེ་གཉིས་མཚམས་སྦྱར་ནས། དེ་ནས་བྱས་ནས་འདུག་སེ་བྱས་ཡོང་པའི་སྐབས་སུ་ལ། དེ་ནས་ད་སྤྱིར་བཏང་གི་ད་རྣམ་ཤེས་དེ་དོན་ཟེར་ན་ཡང་རེད། གང་ཡིན་ན་དེ་ཤེས་མིང་བཏགས་ཀྱི་ཡོད་རེད། དེ་ནས་དེའི་སྐབས་སུ་ལ། ཨ་ནི་རྣམ་ཤེས་ཕྱི་ལ་དོན་ཟེར་ནས། ད་དམིགས་བསལ་གྱི་དོན་འགྲོ་ཡ་གང་ཡོད་མ་རེད། དེ་ཡིན་ན་ཡང་དེ་ནས་དེའི་སྐབས་སུ་ལ་དེ་ནས་དངོས་གནས་ཀྱི་སེམས་ཁོ་རང་གི་དེ་ནས་གནས་ལུགས་དེ་དེ་ནས་དཔེར་ན་དེ་འདུག་སེ་སྦྱར་བ་དང་ད་དཔེར་ན་ད་དབུགས་ཆད་ཟེར་སྤྱིར་བཏང་གི་ཐ་མལ་པའི་མིང་བཏགས་པ་ཡིན་ན་ཤི་ཟེར་གྱི་རེད་པ། དེ་ནས་དེའི་སྐབས་སུ་ལ་དེ་ནས་སེམས་ཀྱི་གནས་ལུགས་འོད་གསལ་བའི་གི་གཞི་ཡི་འོད་གསལ་དེ་དེའི་སྐབས་སུ་ལ། ཨ་ནི་འཆར་གྱི་ཡོད་རེད། འོ་དེ་ལ་བར་དོ་དང་པོ་ཟེར་གྱི་ཡོད་རེད། དེ་ཁྱེད་ཀྱིས་དེ་ཚོ་མ་ཤེས་ན་འགྲིག་ས་རེད། ཕ་ཡི་དཀར་ཆ་དང་དམར་ཆ་ཟེར་ཡ་དེ་ཚོ་མ་ཤེས་བྱས། ད་འབྱུང་བ་དེ་ཚོ་རིམ་གྱིས་བསྡུ་ནས་དེ་ནས་གང་ཅི་དེ་ནས་ད་ལྟ་དེ་ད་རྣམ་པར་ཤེས་པ་དེ་ལུས་དང་བྲལ་འགྲོ་དུས། དེ་ནས་དེ་རེད། དེ་ནས་དེའི་སྐབས་སུ་ལ་བྱས་ཙང་ད་དེའི་སྐབས་སུ་ལ་དཔེར་ན་དེ་ནས་སེམས་ཁོ་རང་གི་དཔེར་ན་ངོ་བོ་རང་བཞིན་སྟོང་པ་ཡིན་པ་དེ་ཨ་ནི་དཔེར་ན་འདུག་སེ་བྱས་ནས་རང་ཤུགས་ཀྱིས་ད་སེམས་གསལ་སྟོང་ཟུང་དུ་འཇུག་པའི་གི་རང་བཞིན་དེ་དེའི་སྐབས་སུ་ལ་དེ་ནས་མཐོང་གི་ཡོད་རེད། དཔེར་ན་ད་ལྟ་འདྲ་པོ་ཅིག་ཡིན་ན། ད་ཁྱེད་རང་ཚོ་ཉམས་ལེན་བྱེད་མཁན་ཡིན་ན། དེ་ནས་དང་པོ་སེམས་ཟེར་མཁན་དེ་དེ་ནས་ག་འདྲས་ཅིག་འདུག་ལྟ། སེམས་ཟེར་མཁན་དེ་ག་འདྲས་ཅིག་འདུག་ལྟ་འདུག་ཟེར་དང་པོ་བླ་མས་ངོ་སྤྲོད་བྱས། ངོ་སྤྲོད་བྱས་ཡོང་དུས་དེ་ལ་བརྟེན་ནས་དེ་ནས་སེམས་ཀྱི་གནས་ལུགས་འདུག་ལྟ་ཡོང་དུས། དེ་ནས་སེམས་ཟེར་མཁན་དེ་མི་འདུག་བསམ་པ་ཅིག་གིས་དང་པོ་ལྟ། དེ་ནས་ཡིན་ན་ཡང་དེ་ནས་སེམས་ཟེར་མཁན་དེ་དཔེར་ན་ད་ངོ་བོ་གྲུབ་པ་མི་འདུག་སྟེ། ཡིན་ན་ཡང་དེ་ནས་སེམས་ཁོ་རང་གི་ཁོ་རང་ཧ་གོ་ཐུབ་པ་ཅིག་གིས། ཅིག་བྱས་ནས་དེ་ནི་དེ་འདྲས་ཕར་བསྒོམས་ནས་དེ་ནི་དཔེར་ན་ཚོར་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། དེ་ནི་དེའི་སྐབས་སུ་ལ་ད་ལྟ་དེའི་སྐབས་སུ་ལ་དེ་ནི་རང་ཤུགས་ཀྱིས་འདུག་སེ་ནས་སྒོམ་འམ་ཚོར་མ་དགོས་པ། སེམས་ཁོ་རང་གི་གནས་ལུགས་ལྟ་མ་དགོས་པ་རང་ཤུགས་ཀྱིས་ཨ་ནི་སེམས་ད་ན་གསལ་སྟོང་ཟུང་དུ་འཇུག་པའི་རང་བཞིན་དེ་དེའི་སྐབས་སུ་ལ་རང་ཤུགས་ཀྱིས་ད་དཔེར་ན་ཉམས་སུ་མྱོང་ཡོང་གི་ཡོད་རེད། དཔེར་ན་ད་ང་རང་ཚོ་ཕྱག་རྒྱ་ཆེན་པོ་ཟེར་ན་རེད། རྫོགས་པ་ཆེན་པོ་ཟེར་ན་རེད། ད་ག་འདྲས་ཀྱི་ཉམས་ལེན་བྱས་ན་ཡང་ད་ལྟའི་སྐབས་སུ་ལ་ད་ལྟ་ཡོད་རེད་ཟེར་ནས་ཁོ་རང་ད་ལྟ་སྐད་ཅིག་འདི་ཁོ་རང་ལ་ཡོད་རེད་ཟེར་གྱི་ཡོད་རེད། ཡིན་ན་ཡང་ཨ་ནི་སྒོམ་ནས་དེ་ནི་སེམས་ཟེར་མཁན་དེ་ག་རེ་རེད། རིག་པ་ཟེར་མཁན་དེ་འདི་རེད་བསམ་ནས་སྒོམ་ནས་དེ་དགོས་ཀྱི་ཡོད་རེད་པ། དེའི་སྐབས་སུ་དེ་འདྲ་དགོས་ཀྱི་ཡོད་མ་རེད། དེ་བྱས་ན་དེ་ནི་མཚམས་མཚམས་ངོ་ཤེས་ཐུབ་པ། མཚམས་མཚམས་ངོ་ཤེས་མ་ཐུབ་པ། མཚམས་མཚམས་དེ་ནས་དེའི་སྒང་ལ་བཞག་སེམས་ཁོ་རང་གི་མ་བཅོས་པ་ཁོ་རང་གི་སྟེང་དུ་བཞག་ཐུབ་པ། མཚམས་མཚམས་མ་ཐུབ་པ་སྣ་མིན་སྣ་ཚོགས་ཤིག་འགྲོ་གི་ཡོད་རེད་པ། ཨོ་དེ་འདྲས་བྱས་ནས་ཡོང་གི་ཡོད་རེད། དེ་ནི་ད་ཡོད་ན་ཡང་ དེ་ནས་ད་ལྟའི་གི་ལུས་རྟེན་དཔེར་ན་ལུས་རྟེན་འདིའི་སྟེང་དུ་ལ། ཧ་གོ་སོང་ང་། དེ་ནས་སོ་སོའི་གི་ཉམས་ལེན་དང་མ་སོང་ན་དང་པོ་བླ་མས་གི་ངོ་སྤྲོད་བྱས། དེ་ནས་དེའི་སྟེང་དུ་ལ་སོ་སོའི་གི་ཉམས་ལེན་བྱས་ནས། དེ་ནས་དཔེར་ན་ཕྱག་རྒྱ་ཆེན་པོའི་གི་གནས་ལུགས་ཆ་ཚང་རྟོགས་ཟེར་ན་ཡང་རྟོགས་མ་ཐུབ་ན་ཡང་། དེ་ནས་སེམས་ཀྱི་གནས་ལུགས་ཅིག་དཔེར་ན་ཉམས་མྱོང་ཅིག་དགོས་ཀྱི་ཡོད་རེད། དེ་ཡོད་པ་ཡིན་ན། དེ་ནས་དེའི་སྐབས་སུ་ལ་དེ་ནས་ཁོ་རང་ཉམས་སུ་མྱོང་ཡོང་བ་དེ་ཁོ་རང་རང་ངོ་ཤེས་ནས་རང་ངོ་འཕྲོད་ནས། ཨ་ནི་ད་གའི་གི་ངང་ལ་དེ་ནས་དཔེར་ན་གྲོལ་ཐུབ་པ་ཡོང་གི་ཡོད་རེད། དེ་ནས་དེ་ཉམས་མྱོང་དེ་འདྲ་བོ་གང་ཡང་མེད་པ་ཅིག་དཔེར་ན་བག་ཆགས་ཙམ་ལས་མེད་པ་གང་ཡང་མེད་པ་ཅིག་ཡིན་ན། དེ་ནས་སེམས་ཀྱི་གནས་ལུགས་འམ་དེ་ནས་སོ་སོའི་གི་དཔེར་ན་ད་ག་རེ་མ་ག་རེ་ཤར་ཡོང་གི་ཡོད་ན་ཡང་། ཨ་ནི་ངོ་ཤེས་ཐུབ་ཀྱི་མ་རེད། ངོ་ཤེས་མ་ཐུབ་པས་མ་ཚད། དེ་ནས་དེ་ངོ་ཤེས་རྒྱུ་བཞག་ནས། ད་ག་ཟེར་བ་རེད། དེའི་གི་དཔེར་ན་དེ་ཨེ་པི་རི་ཤི་ཨེཊ་བྱེད་རྒྱུ་བཞག་ནས་དེ་ནས་ད་དུང་རྒྱལ་འགྲོ་གི་ཡོད་རེད། རྒྱལ་ཟེར་ནས་ད་དཔེར་ན་འདུག་གསུངས་ཡོད་རེད། དེ་མེད་ན་དེ་ནས་ཤེས་ཐུབ་ཀྱི་མ་རེད། ཁྱོད་དེ་ལ་ཆུང་སོང་བ་དེ་རྒྱལ་འགྲོ་གི་ཡོད་རེད་ཟེར། དེ་ལ་ལབ་ཚར་གྱི། ཨོ་དེ་འདྲས་སུ་རེད། ཨོ་དེ་འདྲས་སུ་ཡིན་དུས་དེ་སོང་ཙང་། དེ་ནས་ད་རེད། ད་དེ་ལྟ་བུའི་གི་ཉམས་ལེན་དེ་དེ་ནས་ཧ་གོ་བར་བྱེད་པ་ལ། དེ་ནས་རྩ་བའི་གི་ཉམས་ལེན་ག་རེ་ཡིན་ནའི་དེ་རེད་དེ། དེ་ནས་ལྷག་པར་དུ་དེ་ནས་མཆོག་ཏུ་གྱུར་པ་དེ་ད་སེམས་ཀྱི་གནས་ལུགས་ཀྱི་ཉམས་སུ་ལེན་པ་ཕྱག་རྒྱ་ཆེན་པོ་དེ་རེད། དང་དེ་ནས་རྫོགས་པ་ཆེན་པོ་ཟེར་ཡ་དེ་འདུག་རེད། ཕྱག་རྒྱ་ཆེན་པོ་རེད་ཟེར་འདོད་འདུག་དེ་འདྲས་སུ་རེད། དེ་ཡིན་དུས། དེ་རེད། དེ་ནས་དེའི་སྐབས་སུ་ལ་སོ་སོའི་གི་ངོ་ཤེས། དེ་ནས་དེ་ཁོ་རང་གི་སྟེང་དུ་གྲོལ་ཐུབ་པ་ཡིན་ན། ཨ་ནི་དེའི་སྐབས་སུ་ལ་དེ་ནས་འབྲས་བུ་དེ་ཆོས་ཀྱི་སྐུ་ཡི་གོ་འཕང་ཐོབ་ཀྱི་ཡོད་གསུངས་པ་རེད། ཐོབ་ཐུབ་ཀྱི་ཡོད་རེད། ཨོ་དེ་སོང་ཙང་དེ་ཟེར་གྱི་ཡོད་རེད། ད་དེ་ད་བར་དོ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་ཡིན་གསུངས་པ་རེད། That is the supreme realization of the different level of the Bardo, and because of such, of course, out of so many methods to make us familiar with that experience, there are so many techniques or the meditation, but the supreme practice to enables us to recognize that state of the Bardo is དེ་ཟེར་ནས་རེད། དེ་ནི་མཐར་ཐུག་གི་ཉམས་ལེན་དེ། ད་མདོར་ན་ཆོས་ཐམས་ཅད་ཀྱི་མཐར་ཐུག་གི་ཉམས་ལེན་དེ། And that of the ultimate practice are really the Mahamudra practice and that of the Maha-Ati, which enables us to actually recognize that state of the Bardo. ཨོ་དེ་འདྲས་རེད། དེ་ཡིན་དུས་དེ་སོང་ཙང་དེ་ཟེར་དུས་གང་བྱས་ནས་ད་དཔེར་ན་མཆོག་ཏུ་གྱུར་པ་རེད་ཟེར་ཡ་དེ་དཔེར་ན། རྟོགས་བྱ་ཙམ་གཅིག་གི་ཐོག་ནས་མ་ཡིན་པ། ཧ་གོ་སོང་ང་། རྟོགས་བྱ་འབྲས་བུ་ཙམ་གཅིག་གི་མ་ཡིན་པ། དེ་ནི་དེའི་སྐབས་སུ་ལ། དེ་ནི་སོ་སོའི་གི་དངོས་གནས་ངོ་ཤེས་ན་ཡང་ཤེས་ལས་སླ་བ། གང་རེད་ཟེར་ན་ཁོ་རང་སེམས་ཀྱི་གནས་ལུགས་དེ་ཤར་གྱི་ཡོད་རེད། དེ་ལ་ཟང་ངེ་ཟིང་ངེ་དང་འདྲ་སེ་འདྲ་སེ་གང་ཡང་ཡོད་མ་རེད། ཧ་གོ་སོང་ང་། ཧ་གོ་སོང་། འདྲ་སེ་འདྲ་སེ་ཟེར་དུས་ད་དཔེར་ན་སེམས་ཁོ་རང་གི་གནས་ལུགས་རང་དེ་ཐུག་སེ་དེའི་སྐབས་སུ་ལ་མཐོང་གི་ཡོད་དུས་དེ་ལ་དེ་ནས་ཅིག་ག་ཟེར་དགོས་རེད། ད་དཔེར་ན་བར་དོ་གཉིས་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ཡི་དམ་གྱི་ལྷ་ཚོགས་དེ་ཚོ་ཤར་ཡོང་དུས་ཅིག་ད་སྤྱིར་བཏང་སེམས་ཀྱི་གནས་ལུགས་དེ་ལས་ཟང་ངེ་ཟིང་ངེ་ཚ་གི་ཡོད་རེད། བྱས་ནས་དེ་ནས་དེ་འདྲས་བྱས་ཡོང་དུས་ད་དེའི་སྐབས་སུ་ལ་དཔེར་ན་ད་སླ་བ་ད་དེ་འདྲས་ཡོང་གི་ཡོད་རེད། ཨོ་དེ་འདྲས་རེད། དེ་ནས་ད་དེའི་མཚམས་ནས་བར་དོ་གཉིས་པ་དེ་རེད། དེ་ནས་བར་དོ་གཉིས་པ་དེ་གཙོ་བོ་དེ་ཆོས་ཉིད་བར་དོ་ཟེར་གྱི་ཡོད་རེད། དེ་ཟེར་དུས་གང་ཟེར་གྱི་ཡོད་རེད་ཟེར་ན། ད་ད་ལྟ་བར་དོ་དང་པོ་འཆི་ཁའི་གི་བར་དོ་དེ་དཔེར་ན་སེམས་ཀྱི་གནས་ལུགས་དེ་འདུག་སེ་ཤར་ཡོང་དུས་འོད་གསལ་གཞི་ཡི་འོད་གསལ་འདུག་སེ་འཆར་ཡོང་དུས། དེ་ནི་ངོ་ཤེས་མ་ཐུབ་ནས། ད་ལྟ་ངས་བཤད་པ་ནང་བཞིན་གྱི་ཚང་མ་བརྒྱལ། ཁ་ཤས་བརྒྱལ་དེ་འདྲས་སུ་འགྲོ་གི་ཡོད་པ། ད་བརྒྱལ་འགྲོ་གི་ཡོད་རེད། དེ་ནས་དེ་བརྒྱལ་དེ་སངས་ཡོང་དུས། དེ་ནས་སངས་པ་དང་མཉམ་དུ་ལ་དེ་ནས་རིམ་གྱིས་ཀྱིས་དེ་ནས་སེམས་ཁོ་རང་གི་དེ་ནས་རྩལ་ལམ་མདངས་མ་འགགས་པའི་གི་རང་བཞིན་དེ། ཧ་གོ་སོང་ང་། ཟེར་ཡོང་དུས་ད་དང་པོའི་གི་ཕྱེད་ཀ་དང་པོའི་སྐབས་སུ་དེ་སྤྱིར་བཏང་གི་སེམས་ཁོ་རང་གི་ངོ་བོ་རང་བཞིན་སྟོང་པའི་གི་ཆ་དེ་འདུག་སེ་བྱེད་ཀྱི་ཡོད་རེད། ད་བར་དོ་གཉིས་པའི་གི་སྐབས་སུ་ལ་སེམས་ཀྱི་མདངས་མ་འགགས་པ་ལ་བརྟེན་ནས། དེ་ནས་གཙོ་བོ་དེ་ནས་ཡེ་ཤེས་ལྔ་ཡི་གི་ངོ་བོ། དེ་ནས་རྒྱལ་བ་རིགས་ལྔ་ཡི་གི་ལྷ་ཚོགས་དེ་ཚོ་དེ་ནས་འདུག་འཆར་གྱི་ཡོད་རེད། དེ་ནས་དེ་ཡང་དེ་ནས་གཙོ་བོ་དང་པོ་རྒྱལ་བ་རིགས་ལྔ་གི་ལྷ་དང་འཁོར་དང་བྱས་ནས་ད་དང་པོ་ཞི་བའི་གི་ལྷ་ཚོགས་དེ་ཚོ་42་བྱས་ནས་ཡོད་རེད། ཧ་གོ་སོང་ང་། དེ་ནས་42་བྱས་ནས་ཟེར་དགོས་པའི་42་ཏག་ཏག་དང་ད་དེ་འདྲས་ཡོད་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། དེ་ལྟ་བུའི་གི་དེ་ནས་ཞི་བའི་གི་ལྷ་ཚོགས་དང་ད་དཔེར་ན་ཞི་ཁྲོའི་གི་ལྷ་ཚོགས་དེ་ཚོ་དེ་ད་ག་སེ་བྱས་ནས་ཁོ་རང་ཤར་ཡོང་བ་མ་ཡིན་པ། དེ་ནས་སེམས་ཁོ་རང་གི་མདངས་མ་འགགས་པ་ལས་ཤར། དེ་ནས་དཔེར་ན་དེ་དག་མ་དག་པའི་གནས་སྐབས་སུ་ལ། དེ་ནས་ད་ལྟ་ང་རང་ཚོ་གི་སྤྱིར་བཏང་གི་ཡོད་རེད་པ། ད་ལྟ་དེ་ཕུང་པོ་ལྔ། ད་ཧ་གོ་སོང་ང་། དེ་ནས་ད་ག་ནང་བཞིན་གྱི་ཡུལ་ལྔ། རྣམ་པར་ཤེས་པའི་ཚོགས་བརྒྱད་ཟེར་ཡ་འདྲ་པོ་ད་སྤྱིར་བཏང་གི་ང་རང་ཚོ་ཡོད་རེད་པ། དེ་ཚོ་མ་དག་པའི་གནས་སྐབས་སུ་དེ་འདྲས་རེད། དེ་ནས་དེ་དག་པའི་གི་གནས་སྐབས་སུ་སོ་སོའི་གི་ཕར་དག་པ་ལ་སྦྱང་ཐུབ་པའི་སྐབས་སུ་ལ། དེ་ནས་ཡི་དམ་གྱི་ལྷ་གི་དེ་འདྲས་དེ་རང་བཞིན་དུ་མཐོང་ཐུབ་ཀྱི་ཡོད་རེད། དེ་འདྲས་ལ་བརྟེན་ནས་ད་མདོར་ན་དེ་ནས་དང་པོ་དེ་ནས་ཞི་བའི་གི་ལྷ་ཚོགས་42་ཡོད་རེད། དེ་ནས་རིམ་གྱིས་ཀྱི་ཉི་མ་རེ་རེ་བཞིན་དུ་ལ་སོ་སོའི་འདུག་སེ་འཆར་གྱི་ཡོད་རེད། ཨོ་དེ་འདྲས་བྱས་ནས་དེ་ནས་དང་པོ་ཞི་བའི་གི་ལྷ་ཚོགས། དེ་ནས་དེ་ཚོ་རིམ་གྱིས་ཀྱི་ཉི་མ་རེ་རེ་བཞིན་དུ་འདུག་སེ་འཆར། དེ་ནས་དེའི་རྗེས་ནས་དེ་ནས་ཁྲོ་བོའི་གི་ལྷ་ཚོགས་ཧེ་རུ་ཀ། ཧེ་རུ་ཀ་དེ་ཚོ་རིམ་གྱིས་ཀྱི་འཆར་ནས་བྱས་ནས་དེ་ནས་ད་མདོར་ན་བར་དོ་གཉིས་པ་དེ་འདུག་སེ་ཡོང་གི་ཡོད་རེད། ཨོ་དེ་འདྲས་རེད། དེ་ཡིན་དུས་ད་དེ་ཚོ་འཆར་ཡོང་བའི་གི་སྐབས་སུ་ལ། དེ་ནས་སོ་སོའི་གི་ཡི་དམ་གྱི་ལྷ་དེ་ཚོ་འདུག་སེ་འཆར་ཡོང་བ་འདི། དེ་ནས་དཔེར་ན། སོ་སོ་རང་གི་སེམས་ལས། དེ་ནས་དཔེར་ན་སེམས་ཀྱི་དེ་ནས་ལས་ལོགས་སུ་གྱུར་པ་ཅིག་མ་ཡིན་པ་ཅིག་དེ་ནས་ཡི་དམ་གྱི་ལྷ་དེ་ཚོ་གང་ཐམས་ཅད་དེ་ནས་རང་གི་དཔེར་ན་སེམས་ཀྱི་དེ་ནས་མདངས་རྣམ་པ་མ་འགགས་པ་ལ་བརྟེན་ནས་དེ་ནས་སོ་སོ་འཆར་ཡོང་བ་ཡིན་པ་སོ་སོ་གི་དེ་ནས་ངོ་ཤེས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ནས་དེ་མ་གཏོགས་པ་ནི་དེ་ནས་སྤྱིར་བཏང་གི་ད་མང་ང་ལ་ག་འདྲས་སེ་ཡོང་གི་ཡོད་རེད་ཟེར་ན། དེ་ནས་དེ་འདྲས་སེ་ཡི་དམ་གྱི་ལྷ་དེ་ཚོ་འཆར་ཡོང་དུས། དེ་ནས་སོ་སོའི་གི་ཅིག་ལམ་སང་ད་དང་པོ་གཉིས་འཛིན་གྱི་སྣང་བ་དེ་ཡོད་ཚར་དུས་ཅིག་ད་ཡི་དམ་གྱི་ལྷ་དེ་ཚོ་ཅིག་ཕྱི་ནས་ད་ནི་གྲུབ་བསྡད་པ་འདྲ་པོ་ཅིག་སོ་སོའི་གི་ཕར་འཛིན། དེ་ནས་འཛིན་པས་མ་ཟད་དེ་ནས་ཞི་བ་དང་ཁྲོ་བོ་ཟེར་ནས་ད་འདུག་སེ་ཡོང་དུས་དེ་ནས་ཕྱག་དཔེར་ན་འཇིགས་སྐྲག་ལ་སོགས་པ་དང་ད་དེ་འདྲས་སེ་བྱས་ནས་བྱས་མདོར་ན་དེ་ནས་སེམས་ཁོ་རང་གི་མདངས་མ་འགགས་པ་གི་ལས་ཤར་བ་ཡིན་པ་ཧ་མ་གོ་བ་བྱས་ནས་དེ་ནས་ཅིག་ཕར་ཡུལ་ལ་དངོས་སུ་གྲུབ་བསྡད་པའི་གི་ལྷ་འདྲ་པོ་ཅིག་བསམ། དེ་ཁ་ཤས་དེ་ལ་འཇིགས་སྐྲག་སྐྱེ། དམིགས་བསལ་གྱི་ཁྲོ་བོའི་གི་ལྷ་དེ་ཚོ་མཐོང་ཡོང་དུས་དེ་ནས་དེ་དང་མཉམ་དུ་ལ་དེ་ནས་ད་དཔེར་ན་སྒྲ་འོད་ཟེར་དེ་འདྲ་མང་པོ་ཡོད་གསུངས་ཡོད་རེད་པ། དེ་འདྲས་ཟེར་ཡོང་དུས་དེ་ནས་དེ་ཚོ་ཚང་མ་ཅིག་སོ་སོ་གི་གནོད་པ་འདྲ་པོ་ཅིག་སྡང་པོ་འདྲ་པོ་ཅིག་ཡོང་གི་འདུག་གནོད་པ་བྱེད་མཁན་འདུག་བསམ་ནས་དེ་ནས་འཁྲུལ་འགྲོ་དུས་ཨ་ནི་ཡི་དམ་གྱི་ལྷ་ལ་ངོ་ཤེས་མ་ཐུབ་པ་ཡོང་གི་ཡོད་རེད། དེ་སོང་ཙང་དེའི་སྐབས་སུ་ལ་སོ་སོ་གི་ཡི་དམ་གྱི་ལྷ་ཡིན་པ་ངོ་ཤེས། ཡི་དམ་གྱི་ལྷ་ཡིན་པ་མ་ཚད་ལྷ་དེ་ཡང་དེ་ནས་སེམས་ཀྱི་རྣམ་པ་དཔེར་ན་རྣམ་པ་འོད་གསལ་བ་ལ་བརྟེན་ནས་འཆར་བ་ཡིན་པ་ཅིག་སོ་སོས་ངོ་ཤེས་ཐུབ་པ་ཡིན་ན། ཨ་ནི་དེའི་སྐབས་སུ་ལ་དེ་ནི་དཔེར་ན་གྲོལ་ཐུབ་ཀྱི་ཡོད་རེད། གྲོལ་བས་མ་ཚད་དེ་ནི་ལོངས་སྤྱོད་རྫོགས་པའི་དེ་ནི་འབྲས་བུ་དང་ལོངས་སྤྱོད་རྫོགས་པའི་སྐུ་ཐོབ་ཀྱི་ཡོད་གསུངས། འོ་དེ་འདྲས་རེད། དེ་ཡིན་དུས་དེ་སོང་ཙང་དེ་ནི་དེ་ལྟ་བུའི་གི་དེ་ནི་ངོ་ཤེས་པར་བྱེད་པའི་གི་ཕྱིར་དུ་ལ། དེ་ནི་ད་རེས་ཀྱི་སྐབས་སུ་ལ་དཔེར་ན་ཡི་དམ་གྱི་ཉམས་ལེན་འདྲ་མི་འདྲ་བྱེད་དགོས་ཡ་རྒྱུ་མཚན་དེ་དོན་དག་དེ་རེད། དེ་ཡིན་དུས་དེ་ནི་དཔེར་ན་ད་ཡི་དམ་གྱི་ད་རེས་ཀྱི་ལུས་རྟེན་འདིའི་སྟེང་དུ་ཡི་དམ་གྱི་ཉམས་ལེན་བྱས་ནས་གཙོ་བོ་ཡི་དམ་འདི་ད་ང་རང་ཚོ་བྱིན་རླབས་དངོས་གྲུབ་ཀྱི་རྩ་བ་ཡི་དམ་ཟེར་གྱི་ཡོད་རེད། ཡི་དམ་གྱི་ཉམས་ལེན་ལ་བརྟེན་ནས་ཚེ་འདི་ལ་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་ཐུབ་པ་ཡིན་ན་ད་བཤད་མ་དགོས་པ་རེད། དེ་ལྟར་མ་ཐུབ་ན་ཡང་དེ་ནི་ཡི་དམ་གྱི་ལྷ་ཡི་དེ་ནི་བསྐྱེད་རིམ་བསྒོམ་པ་དང་རྫོགས་རིམ་བསྒོམ་པ་ལ་སོགས་པ་དེ་བྱས་པ་ལ་བརྟེན་ནས་དེ་ནི་དཔེར་ན་གང་བྱས་ནས་ཁོ་རང་ཁྱེད་རང་གི་ད་ནི་ཚིག་བེད་སྤྱོད་བཏང་ཡ་དེ་ད་ཕི་མི་ལི་ཡར་དུ་མ་སོང་ན་གཅིག་ཡོད་ཚར་དུས་དེ་ནི་དཔེར་ན་འདུག་བྱས་ནས་སང་ཉིན། དཔེར་ན་འདུག་བྱས་ནས་འཆར་ཡོང་བའི་སྐབས་སུ་ལ། དེ་ནས་ཡི་དམ་གྱི་ལྷ་དེ་ཚོ་དེ་ནས་དཔེར་ན་ཡི་དམ་གྱི་ལྷ་ཡིན་པ་དང་པོ་ངོ་ཤེས། དེ་ནས་ངོ་ཤེས་པ་ཙམ་གྱིས་མ་ཚད་དེ་ཡང་དེ་ནས་སོ་སོའི་གི་སེམས་ལས་མ་འདས་པ་ཡིན་པ་ཧ་གོ་ཡོང་དུས་དེ་ནས་དཔེར་ན་གྲོལ་ཐུབ་པ་ཡོང་གི་ཡོད་རེད། དེ་འདྲས་རེད། ཨོ་དེ་འདྲས་ལ་བརྟེན་ནས་དེ་སོང་ཙང་ཨ་ནི་ད་གཙོ་བོ་དེ་ད་དེ་ལ་བར་དོ་གཉིས་པ་ཟེར་གྱི་ཡོད་རེད། དེ་ཡིན་དུས་ད་དཔེར་ན་དེ་གི་བར་དོ་དང་པོ་དེ་དང་བར་དོ་གཉིས་པ་དེ་ཁོ་རང་དཔེར་ན་ད་ སེམས་ཁོ་རང་གི་གནས་ལུགས་ཀྱི་དཔེར་ན་གཅིག་དེ་ད་སེམས་ཁོ་རང་ཁོ་རང་གི་ག་ཟེར་དགོས་རེད། ངོ་བོ། སེམས་ཁོ་རང་གི་གནས་ལུགས་རང་དེ་མངོན་དུ་གྱུར་པ་ཅིག་བཤད་ཀྱི་ཡོད་རེད། གཅིག་དེ་ཨ་ནི་སེམས་དེ་གདངས་མ་འགགས་པ་ལ་བརྟེན་ནས་ཨ་ནི་ག་ཟེར་དགོས་རེད། ཡི་དམ་གྱི་ལྷ་ཡི་རྣམ་པར་ཤར་བ་ཅིག་བཤད་ནས་གང་ཅིའི་མདོ་དོན་ཨ་ནི་སེམས་ཀྱི་གནས་ལུགས་དེའི་སྐབས་སུ་དེ་ནི་མཐོང་གི་ཡོད་པ་སོང་ཙང་དེ་ལ་དེའི་སྐབས་སུ་ལ་ད་ནི་དག་པ་རང་རེད། ཧ་གོ་སོང་ང་། དེ་ཡིན་དུས་དེ་སོང་ད་དེའི་སྐབས་སུ་སོ་སོས་ཀྱི་ད་ངོ་ཤེས་ཐུབ་ཡ་དེ་ཧ་ཅང་གི་དེ་ནི་གལ་ཆེན་པོ་རེད། དེ་ལ་བརྟེན་ནས་དེ་ནས་དཔེར་ན་དགོང་ད་ངས་ཀྱི་ཞི་ཁྲོའི་དབང་འདོན་ཡ་དེ་ཡང་ཞི་ཁྲོའི་གཏོར་དབང་ཐོག་འདོན་ཡ་དེ་ཡང་དེ་ནི་དཔེར་ན་ཁྱེད་རང་ཚོ་གི་ཉམས་ལེན་ཙམ་གྱིས་མ་ཚད་པའི་གི་དེ་ནི་དེ་རིགས་ཀྱི་བྱིན་རླབས་ཀྱི་དབང་ལ་བརྟེན་ནས་དེ་ནི་ངོ་ཤེས་ཐུབ་པའི་གི་ད་དགོས་པ་དོན་དག་དེ་རེད། ཁྱེད་རང་ཚོ་མ་མཐོང་གོང་ནས་ངོ་སྤྲོད་དུ་མ་སོང་ན་བྱས་ནས་སང་ཉིན་མཐོང་ཡོང་དུས་ཧ་ལོ་ཟེར་ཆོག་ཆོག་ཨོ་དོན་དག་དེ་འདྲས་རེད། དེ་ཡིན་དུས་དེ་སོང་ཙང་ད་དེ་ནི་རྩ་བའི་གི་དོ་དགོང་གི་ད་གཙོ་བོ་དོ་དགོང་གི་དབང་དེ་དེ་ནི་ཁར་ཐུག་གི་དེ་ནི་བར་དོ་གཉིས་པ་དང་འབྲེལ་བ་ཅིག་རེད། ཨ་ཡ། དེ་ནི་དྲི་བ་ཡིན་པས། Any questions? How do these teachings apply to people who are or who belong to other faiths or who are simply disbelievers? དེ་ནས་བར་དོའི་ཐོག་ནས་འགྲོ་ཡ་དེ་གཅིག་པ་རང་རེད། དེ་ལ་འགྱུར་བ་གང་ཡང་ཡོད་མ་རེད། གང་ཅི་དེ་ངས་ད་ལྟ་བཤད་པ་ནང་བཞིན་གྱི་དེ་ནི་རྦད་དེ་ཆོས་ལུགས་ཀྱི་ཡིད་ཆེས་ཐོག་ནས་འགྲོ་བ་གང་མ་རེད། ད་ལྟ་བཤད་པ་ནི་དཔེར་ན་ཉམས་མྱོང་གང་ལ་ཁོ་རང་སེམས་ཀྱི་གནས་ལུགས་ཐོག་ནས་འགྲོ་གི་ཡོད་རེད། དེ་ནི་དེ་སོང་ཙང་དེ་གཅིག་པ་རེད། ད་ཡིན་ན་ཡང་དེ་ནི་གཞན་ལ་སྦྱར་མ་སྦྱར་ཟེར་ཡ་དེ། དེ་ནི་གཙོ་བོ་དེ་ད་དཔེར་ན་དམ་པའི་ཆོས་དང་འཕྲད་ན་སྐལ་པ་བཟང་པོ་རེད་ཟེར་ཡ་རྒྱུ་མཚན་དོན་དག་དེ་ཚོ་རེད་བ། དེ་ནི་དེ་ཡིན་དུས་དེ་ང་རང་ཚོ་ཆོས་བྱེད་པ་ཅིག་ཡིན་དུས། དེ་ནི་དཔེར་ན་དངོས་སུ་གི་ཁ་ཕྱོགས་དེ་གི་ད་ནི་ག་ཟེར་དགོས་རེད། ཉམས་ལེན་འདི་བྱེད་ཟེར་ནས་བཤད་མ་ཐུབ་པ་ཡིན་ན་ཡང་དེ་ནི་དཔེར་ན་སོ་སོའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་སྒོ་ནས་སེམས་བསྐྱེད་བཟང་པོ་བྱས་ན། ཨེ་འདི་ཕན་པ་ཡོད། དེ་སོང་ཙང་ཡིན་དུས་དེ་ཁོ་རང་གི་ཉམས་ལེན་བྱས་མ་ཐུབ་ཡང་ཁྱེད་རང་འདྲ་བོ་གི་ཆོས་བཤད་མཁན་གནས་ཚུལ་ཧ་གོ་མཁན་གྱི་དེ་ནི་དངོས་སུ་འདི་བྱེད་འདི་བྱེད་ཉམས་ལེན་མ་བྱས་ན་ཡང་ཁྱེད་རང་གི་སེམས་བསྐྱེད་ཁྱེད་རང་གི་ཁོ་རང་གི་དེ་ནི་སུ་ཤེས་ཀྱི་ཡོད་ན་དེ་ལ་སེམས་བསྐྱེད་བཟང་པོ་བྱས་བྱས་ན་ཡག་པོ་ཞེ་དྲག་ཕན་གྱི་རེད་བསམ་གྱི་འདུག It is possible that when we go to the bardo, it's possible to recite mantra, something like that, while we in the bardo state before we born again. Is it possible to recite mantras? Yes, mantras. In bardo? In the bardo. འགྲིག་གི་རེད། དེ་ཡིན་ན་ཡང་དེ་ད་སྔགས་བགྲངས་བསྡད་པ་ལས་ཁོ་སེམས་ཀྱི་གནས་ལུགས་ཧ་གོ་ན་གལ་འདུག་ཡིན་ན་ཡང་དེ་སིམ་པལ་དེ་ངོ་ཤེས་ན་ཡག་ཤོས་རེད། What's the best way you can help someone if you're with them when they're dying and they're frightened and they don't believe anything is after death? ད་དེ་ད་ལྟ་ཁོང་གི་སྐྱེ་དམན་དེ་ལ་ངས་བཤད་པ་དེ་རང་ཡིན། ད་དཔེར་ན་ཡིད་ཆེས་ཡོད་མཁན་ཅིག་དང་དཔེར་ན་དངོས་སུ་ནང་པ་སངས་རྒྱས་པའི་ཆོས་ཀྱི་སྐོར་ལ་དཔེར་ན་ཆོས་ལ་ཉམས་ལེན་བྱེད་དེ་འདྲ་མེད་ན་ཡང་ཅིག་ད་ཁོ་རང་གུ་ཡངས་པོ་ག་རེ་ཡིན་ན་ཨེག་སེབ་བྱེད་ཐུབ་མཁན་ཅིག་ཡིན་ན། ཨ་ནི་སྤྱིར་བཏང་གི་བར་དོའི་གནས་ཚུལ་དེ་ཚོ་བཤད་དེ་འདྲ་བྱེད་ཀྱི་ཡིན་ན་ཡག་པོ་ཡོད་རེད་པ། དེ་ནི་དེ་འདྲས་མེད་པ་ཁ་ཤས་དཔེ་ག་ཚོད་རེད། རྩ་ནས་གང་ཡང་བཤད་ས་མེད་པ་དེ་འདྲ་ཡོད་རེད། ཡིད་ཆེས་དང་། དེ་ཚོའི་འདྲ་པོ་ཅིག་ཡིན་ན། ཨ་ནི་གལ་ཆེ་ཤོས་དེ་ད་དཔེར་ན་ཁོ་རང་ད་ང་རང་ཚོ་ཆོས་པ་ཡིན་དུས་ཡག་ཤོས་དེ་ད་བྱང་ཆུབ་སེམས་རིན་པོ་ཆེ་དེ། དེ་ནས་བྱམས་སྙིང་རྗེ་སྒོམ་ཡ་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་དེ་བྱས་ནས་དེ་ནས་དཔེར་ན་ཁོ་རང་གི་ད་མ་ཤི་བའི་གི་སྔོན་འདྲ་པོ་ཞིག་ཡིན་ན་ཡང་ཁོ་རང་ཡིན་ནའི་དགའ་པོ་ཡོང་གི་རེད། འོ་ཤི་ཚར་ནས་འདྲ་པོ་ཞིག་ཡིན་ན་ཡང་ཨ་ནི་དཔེར་ན་ཁོ་རང་གི་ཕན་པ་དེ་བྱང་ཆུབ་སེམས་རིན་པོ་ཆེ་ལས་ལྷག་ཅིག་ང་རང་ཚོ་བྱང་ཆུབ་སེམས་སྒོམ་ཟེར་ཡིན་གོ་ཁོ་རང་ཚོ་སྒོམ་ཟེར་ཡོད་མ་རེད་ད། དེ་ནི་དེ་ལས་ལྷག་པ་ཅིག་ཙམ་ཡོད་མ་རེད་བསམ་གྱི་འདུག་ཡོད་མ་རེད། དེ་ནི་དེའི་སྒང་ལ་སོ་སོའི་གི་དེ་ནི་ཉམས་ལེན་ཡག་པོ་ཡོད་ན། ཨ་ནི་ཤི་ནས་དེ་ནི་རྣམ་ཤེས་སྤར་རྒྱུ་རེད། དེ་ནི་དེའི་སྒང་ལ་ཡག་ཤོས་དེ་ནི་འཕོ་རྒྱག་རྒྱུ་འདུག How is the luminosity of the first stage and the five wisdoms of the second stage, how are they the same and how are they different? དེ་འོད་གསལ་དང་པོ་སྐབས། བར་དོ་དང་པོ་སྐབས་ཀྱི་འོད་གསལ་དང་། ད་ང་ཚོ་འཕྲད་པའི་འོད་གསལ་གསུངས་སོང་། དེ་དང་གཉིས་པའི་སྐབས་དེ་ནི་ལྷ་དང་པོ་ཤར་འོད་གསལ་དེ་གཉིས་ཁྱད་པར་དབྱེ་བ་གང་ཡིན་ནམ་ཟེར་དེ་དེ་ནི་བར་དོ་དང་པོའི་སྐབས་ཀྱི་དེ་ནི་གཞིའི་འོད་གསལ་དེ་འཆར་ཡོང་དུས། དེ་ནི་དཔེར་ན་ཡི་དམ་གྱི་ལྷ་ཡི་དེ་ནི་ཕོམ་དེ་ཅི་ལྟར་དེ་འདྲའི་གང་ཡང་ཡོད་མ་རེད། སེམས་ཁོ་རང་གི་རང་བཞིན་འོད་གསལ་བ་དེ། ད་སེམས་ཀྱི་གནས་ལུགས་དེ་རང་འཆར་གྱི་ཡོད་རེད། དེ་ནི་གཉིས་པའི་གི་སྐབས་སུ་ལ། དེ་ནི་ཡི་དམ་གྱི་ལྷ་ཡི་གི་རྣམ་པ་འཆར་གྱི་ཡོད་རེད་དེ། ཡིན་ན་ཡང་དེ་འཆར་བ་དེ་ད་ནི་དེ་ནི་སེམས་མདངས་མ་འགགས་པ་དེ་ནི་འཆར་གྱི་ཡོད་རེད། དེ་སོང་ཙང་ཡིན་དུས་དེ་ནི་རིམ་གྱིས་རིམ་གྱིས་རིམ་གྱིས་མར་རགས་རུ་རགས་རུ། So you're saying that in the second stage it's not the five wisdoms alone, but it's in the form of deity, and in the first stage རེད་རེད། it's luminosity without the form. ད་རང་རེད། དེ་ནས་ཡིན་ན་ཡང་ཡི་དམ་གྱི་ལྷ་དེ་ད་ཡིད་བཞིན་ལ་ཡོད་རེད། ཨོ་དེ། ཡིན་ན་ཡང་ད་ལྟ་ཁྱེད་རང་གིས་ངའི་ཡི་དམ་ཟེར་ཡོང་དུས་ད་ལྟ་ང་རང་ཚོ་གི་ཐང་ཀ་ལ་བལྟས་ནས་ཡི་དམ་གྱི་ལྷ་གི་འདྲ་བོ་ཞིག་མཐོང་གི་ཡོད་མ་རེད་ད། དེའི་སྐབས་ཀྱི་དེ་ངོ་མ་ཡི་དམ་གྱི་ལྷ། ཡི་དམ་གྱི་ལྷ་ཁོ་རང་ངོ་མ་གང་ཡིན་པ་དེ། The actual ད་ལྟ་ང་རང་ཚོ་གི་ཡི་དམ་བསམ་ཡག་གི་ད་མ་ངེས་ཅིག་ཡོད་རེད་བ། ཅིག་ཕ་གིར་ལྟ་ནས་དེ་འདྲའི་གི་སེམས་མ་རེད། དངོས་གནས་ཀྱི་སེམས་ད་ག་ཟེར་བ། Okay, let me just try it one more time. So, are you saying then that on the second stage, the aspects are in some ways separate, five separate aspects, but in the first stage, it's all one, united, but it's all luminosity? Actually, when we explain about mind, and mind has two qualities, and the one is the when you look at the nature of mind, and then this nature of mind is the emptiness or shunyata, which you cannot find. And this is one, as you know, one qualities of mind. And the other qualities of mind is the yet, you know, even though it's shunyata, but still mind can understand, or it has the qualities of self-knowing. And that is the, we say, the luminosity or the clarity of mind. So then, so now when this, the two different stages of bardo, you can say first stage of bardo is the mainly you're experiencing the emptiness nature of mind. And then second stage of bardo, and you're experiencing the clarity mostly, you know, clarity from mind. So that's why these different yidams manifesting. And but we use term, even the first experience of bardo, we use that the basic clarity or luminosity. But it doesn't mean really, you know, but it's mostly the experience of the emptiness nature. That's why we say if you can understand that or can realize that, you can have result of the Dharmakaya state. Yeah. In our country, a lot of people die in the hospital. And very practically speaking, what should we do with the body? And does it make any difference to the mind after death? After? After death. Say after a person stops breathing. Practically speaking, what should we do with the body? And does it make any difference? ད་དེ་ལ་ད་སྤྱིར་བཏང་གི་ཐུགས་སུ་ལ། མ་གཞི་སྤྱིར་བཏང་ཁྱད་ཞེ་དྲག་ཡོད་མ་རེད། ཡིན་ན་ཡང་། དཔེར་ན་ད་ང་རང་ཚོ་འདྲ་བོ་ཅིག་ཡིན་ན་འཕོ་བ་དེ་རྒྱག་མ་ཐུབ་པའི་གོང་ལ། དཔེར་ན་སྤྱིར་བཏང་ང་རང་ཚོ་འཕོ་བ་ཡིན་ན་ལམ་སང་དབུགས་དེ་ཆད་ཚར་ན་མིན་ནས་དེ་ནི་འཕོ་བ་དེ་རྒྱག་གི་ཡོད་པ་རེད། དེ་སོང་ཙང་འཕོ་བ་དེ་མ་རྒྱག་པར་དཔེར་ན་ཐུགས་དམ་ཡོད་ན། ཐུགས་དམ་ཟེར་དུས་ད་ཤི་དགོས་ས་དེ་ངོ་ཤེས་ཡོད་ན་དེ་ཐུགས་དམ་གནས་ཐུབ་དེ་འདྲ་ཡོང་གི་ཡོད་པ། དེ་ནི་འགུལ་སྐྱོད་མ་རྒྱག་པ་བྱེད་ཡ་རྒྱུ་མཚན་དེ་ག་རེ་ཟེར་ན་འཕོ་བ་དང་བརྟེན་ནས་བྱེད་ཀྱི་ཡོད་རེད། དེ་ནི་འཕོ་བ་རྒྱག་མཁན་མེད་དེ་འདྲས་མེད་པ་ཡིན་དུས། དེ་ནི་དཔེར་ན་ཐུགས་དམ་ཡོད་ན་ཡང་དེ་འགྲོ་རྒྱུ་ཡོད་མ་རེད། དེ་མེད་པའི་གཞུག་གུ་དེ་ལ་དེ་ནི་ཤི་ཐུབ་ཀྱི་མ་རེད། Regarding the nature of mind, this morning we spoke about the bond or relationship that mind makes with body when we're alive. Two things. One is, can you say something about the moment of the making of that bond, when that happens, and what is the nature of that, of creating that relationship? And also, when we're alive, we talked also this morning about the brain is injured, that the mind still has its luminosity. But what then is the relationship between the mind that we're aware of and the ultimate mind? Are they two separate things, or are they related? How would you describe that? ད་རང་ཚོའི་གི་མི་ཅིག་དེ་ནི། དེ་བྱས་ཙང་ད་མོ་རང་གི་དྲི་བ་ངོ་མ་དེ་ultimate mind དེ་དང་། དེ་ནི་སེམས་སྐྱོན་ཤོར་བ་དེ་གཉིས་འབྲེལ་བ་གང་ཡོད་རེད་ཟེར་བ། འབྲེལ་བ་གཅིག་པ་ཁ་ཁ་རེད། ད་ང་སོང་ཅེས་ཀླད་པ་སྐྱོན་སོང་ན་ཡང་སེམས་དེ་ས་སྟོང་ས་སེམས་ཀྱི་དེ་མ་སོང་དུས་དེ་སེམས་དང་དེ་ultimate སེམས་ཟེར་ཅིག་གཅིག་པ་སེམས་དེ་ཁ་ཁ་རེད། མ་རེད། དེ་ཟེར་ད། སེམས་དང་གཟུགས་པོ་འབྲེལ་བ་དང་པོ་འགོ་བཙུགས་སྟངས་དེ་ག་འདྲ་ཅིག་ཡོད། སེམས་དང་དང་པོ་གཟུགས་པོ། འགོ་བཙུགས་སྟངས་དེ་ག་འདྲ། འགོ་བཙུགས་སྟངས་དང་པོ་དེ་ག་འདྲ་ཡིན་ས་ར་གོ། སེམས་ནང་གཟུགས་པོ་འཛུལ་འགྲོ་གི་ཡོད་ཟེར། གཟུགས་པོའི་ནང་སེམས། སེམས་དང་འདྲ་བ། གཟུགས་པོ་དེ་འགོ་བཙུགས་སྟངས་འདྲ་བ་དེ་སྤྱིར་བཏང་གི་དེ་རེད། གཞན་དག་འབྲེལ་བ་གང་ཡང་ཡོད་མ་རེད། དེ་ནས་རྣམ་ཤེས་དེ་ད་དང་པོ་དཔེར་ན་ད་ལུས་ལ་ཞུགས་ཟེར་ན་ཡང་རེད། ད་ཕ་མ་གཉིས་ཀྱི་ཉིང་མཚམས་སྦྱོར་བར་བརྟེན་ཅན་ད་ཞུགས་འགྲོ་གི་ཡོད་རེད་པ། དེ་ཞུགས་པ་ནས་བཟུང་སྟེ་དེ་ནས་ངའི་གཟུགས་པོ་དེ་གཟུགས་པོ་དེ་ངའི་ཡིན་བསམ་པ་གི་འཛིན་པ་ཅིག་ཡོང་གི་ཡོད་རེད། དེ་ད་bound མ་སོང་ན་bound sub་bound པ་འོ་དེ་རེད། ཧ་གོ་སོང་ང་། ངའི་གཟུགས་པོ་བསམ་པའི་འཛིན་པ་དེ། དེ་རེད། དེ་ཡིན་དུས་དེ་རེད། དེ་ནི་ད་ལྟ་ངས་གི་ཟེར་ཡ་དེ། དེ་ནི་དེ་སོང་ཙང་ངའི་གཟུགས་པོ་ཞེས་བསམ་ཚར་དུས། ཧ་གོ་སོང་ང་། ངའི་གཟུགས་པོ་ཡིན་བསམ་པའི་གི་འཛིན་པ་ཅིག་ཡོད་ཚར་དུས། དེ་ནི་ལས་ཀ་དང་མ་སོང་ན་ག་རེ་དཔེར་ན་ད་སེམས་ཀྱི་དེ་ནི་གཟུགས་པོ་དེ་ལ་ག་དུས་ཡིན་ནའི་དེ་ནི་བྱེད་ཀྱི་ཡོད་རེད་ཟེར་བ། ད་དེ་གཉིས་འབྲེལ་བ་ཡོད་རེད། དེ་ནས་དཔེར་ན་སྐྱོན་ཐུགས་སུ་འགྲོ་ཡོང་དུས་སེམས་ལ་འགྲོ་གི་ཡོད་མ་རེད་ཟེར་ཡ་དེ་ག་རེ་རེད་ཟེར་ན། དཔེར་ན་ཀླད་པ་འདྲ་པོ་ཅིག་སྐྱོན་ཤོར་བ་ཡིན་ན་སེམས་ལ་འགྲོ་གི་ཡོད་མ་རེད། དེ་ཟེར་དུས། ཨ་ནི། དཔེར་ན་ཀླད་པ་ཁོ་རང་གི་སྐྱོན་ཤོར་བའི་གི་སེམས་ལ་སྐྱོན་འགྲོ་ཡ་གཅིག་དང་ཡང་སེམས་ཁོ་རང་སྐྱོན་མ་འགྲོ་ཡ་གི་ultimate སེམས་དེ་ཟེར་གི་ཡོད་རེད་པ། དེ་གཉིས་སོ་སོ་དེ་དེ་འདྲས་ཕྱེ་གི་ཡོད་མ་རེད། སེམས་ཁོ་རང་གི་ངའི་གཟུགས་པོ་ཡིན་བསམ་པའི་གི་འཛིན་པ་དེ་ཡོད་པའི་སྐབས་སུ་ལ། ཡོད་པ་སོང་ཙང་དེ་ནི་ཀླད་པ་ལ་སྐྱོན་ཤོར་དུས་སེམས་ཁོ་རང་དེ་མ་གསལ་བ་དེ་རང་ཤུགས་ཆེ་གི་ཡོད་རེད། གོ་སོང་། In relation to the lady's question, I'm still puzzled by the fact that in the brain, the cells in the brain, scientists tell us, store information, images that we take in and impressions. They're not really together. For instance, if I think of my mother standing in front of a red house, Standing? Standing in front of a red house. The red house will be stored in one part of my brain, the mother will be there. When I recall that image, it has to pull those two cells together. Now, at certain times, my memory functions, it exerts. It doesn't pull the whole memory forth. So I'm capable of remembering the red house without the image of my mother. Yes. Right? So if I'm reading the Book of the Dead and I'm learning about these deities, Yidam, and so on, This is all connected with the electrochemical function of the brain. It's actually in the cells of the brain. So all that energy that we're learning about Tibetan Buddhism is stored, it's consciousness, but it's stored in the brain. Wow. My question is, how can that possibly continue when the brain is dead? Yes, I hope Rinpoche has understood it because I couldn't store that in my brain. ད་ད་ལྟ་ཁྱེད་རང་གིས་ག་རེ་ཟ། ཚན་རིག་གི་ད་སྤྱི་བཏང་གི་བཤད་ཡག་དེ་ཡོད་རེད་པ། ཨ་ནི་དེ་ད་ག་ཟེར་བ་རེད། ད་བརྟག་དཔྱད་མང་པོ་ཞིག་བཏང་ཡོད་ཀྱི་རེད་པ། བྱས་པ་དེ་དང་ཨ་ནི་དེ་ད་ལྟ་ལམ་སང་ང་རང་ཚོ་དཔེར་ན་ནང་པའི་གི་ཨ་ནི་བཤད་ཡག་དེ་གཉིས་ཀྱི་སྒོ་ནས་འདུག་ཟེར་ནས་འདི་འདྲས་རེད་ཟེར་ནས་ངས་ད་ལྟ་ལམ་སང་ཨ་ནི་ལན་རྒྱག་ཡ་རྒྱག་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན། དཔེར་ན་ད་ཁྱེད་རང་གིས་ཁྱེད་རང་ཡིད་ཆེས་དེ་མ་སོང་ན་བྱས་ནས་དཔེར་ན་ཕྱོགས་གཅིག་ལ་བྷི་རེན་གཅིག་འདུག་ཟེར་ནས་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། རེད་པ། ཨ་ནི་ཡང་ང་རང་ཚོའི་གི་ནང་པའི་ཐོག་ནས་བཤད་པ་ཡིན་ན། ཡང་ཁོ་རང་དཔེར་ན་དེ་ནང་བཞིན་ཅིག་རྒྱུ་མཚན་མང་པོ་ཅིག་བཤད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ཁ་ཤས་དཔེར་ན་སྐྱེ་བ་སྔ་ཕྱི་དྲན་མཁན་དེ་འདྲ་ཡོད་རེད། ཧ་གོ་སོང་ང་། དེ་སྐྱེ་བ་སྔ་ཕྱི་དྲན་ནས་སྐྱེ་བ་དཔེར་ན་ཁོ་རང་དྲན་པ་ཤེས་པ་ཙམ་གྱིས་མ་ཡིན་པར་བློ་གཏུག་དེ་འདྲ་མང་པོ་བྱེད་མཁན་ཡོད་རེད། དེ་ནས་དེ་ཚོའི་གི་དེ་ནས་སྐྱེ་བ་སྔ་མའི་བྷི་རེན་སེལ་དེ་ཚོ་ད་ལྟ་གི་འཁྱེར་ཡོད་མ་རེད། ཨ་ནི་དེ་འདྲས་བྱེད་དུས་དེ་ད་ལྟ་ལམ་སང་གི་སྐད་ཆ་འདུག་སེ་བྱས་དེ་འདྲ་ལྷུ་སྒྲིག་ནས་ཡ་འགྲིག་ཡ་ཡོད་པ་ཅིག་མ་རེད། རིམ་པས་རིམ་པས་ཀྱི་དཔེར་ན་ང་རང་ཚོ་ནང་པའི་གི་སེམས་དོན་གྱི་རིག་པ་དང་ཕྱི་རྒྱལ་གྱི་དངོས་པོའི་གི་ཚན་རིག་དེ་གཉིས་དེ་ནི་ག་ལེ་ག་ལེ་ལྷུ་སྦྱར་ནས་བཏགས་པ་ཡ་ཅིག་རེད། སྙན་པོ་ཅིག Those ཡིན་ན་ཡང་ཁྱེད་རང་ཚོས་ང་ཚོ་ནང་པའི་གི་དངོས་གནས་ཀྱི་བཤད་སྟངས་དང་དེ་ཚོ་བྱས་ནས་མཐའ་འཁྱོལ་བ་ཅིག་ད་ཆ་ཚང་ཧ་གོ་ཡོད་མདོག་ཁ་པོ་རེད། དཔེར་ན་ད་གཞན་དག་མེད་ན་ཡང་འདས་པའི་གི་དེ་འདྲ་བཤད་ནས་དཔེར་ན་ལྷུ་ཐུབ་པ་དེ་འདྲ་མང་པོ་ཡོད་རེད་བྱུང་ཡོད། དེ་སོང་ཙང་ཡིན་དུས་ད་མདོར་ན་ཚན་རིག་གི་དངོས་པོའི་གི་ཚད་མ་རིག་པ་དང་ནང་པའི་གི་སེམས་དོན་རིག་པ་དེ་གཉིས་ཏན་ཏན་ག་ལེ་ག་ལེ་བྱས་ནས་དེ་སྦྱར་ན་ཡག་པོ་ཞེ་དྲག་ཡོད་ན་ང་རང་ཚང་མས་གི་དེ་མོས་མཐུན་ཡོད། But actually, what I was really trying to get at was, what is the difference between the consciousness that is generated by the brain and the consciousness that transmigrates? I believe in transmigration. I believe in rebirth. I myself can remember a few lives that I So I'm not in doubt about it, but I don't understand how it can take place, because if all energy must have a source, and if the energy of my consciousness is in my brain, it's coming from the electrochemical function of the brain, my consciousness. That's the source of its energy while I'm alive. But what is the source of the energy of the consciousness in the bardo? How does it exist? ཁོ་ད་ལྟ་རྩ་འགོ་ཚུགས་ཡོད་པ་ཡིན། ད་ང་ཚོ་ཀླད་པ་བེད་སྤྱོད་རང་བཟུང་ནུས་ཤུགས་དེ་བསམ་གྱིས་མི་ཁྱབ་པ་ཡོད་པ་དེ་ག་ནས་ཡོང་གི་ཡོད། ད་སྤྱིར་བཏང་ད་ལྟ་ང་ཚོས་གསུང་ཡ་དེ་ཡིད་ཆེས་ཡོད། ཁོ་སྤྲུལ། མེད་མེད། ད་དེ་ད་ཁྱེད་རང་ང་ཚོ་ཐུགས་སུ་ཆེ། ད་གང་ཅི་ཀླད་པ་དང་སྙིང་དང་ད་དེ་མིན་པའི་གང་ཡིན་ན་ཚང་མ་ད་ལྟ་ང་རང་ཚོ་སེམས་ཀྱི་ནུས་པ་དང་དཔེར་ན་གཞན་དག་ཕར་བཞག་ནས་དཔེར་ན་མུབ་མེན་ཊི་དང་ག་རེ་ཡིན་ན་ཡང་ཧ་གོ་ཐུབ་པ་དེ་གང་ག་དེ་ནུས་པ་དེ་སེམས་ལ་བརྟེན་ནས་ཡོང་གི་ཡོད་རེད། སེམས་ལ་བརྟེན་ནས་ཡོང་གི་ཡོད་ཟེར། ནང་པས་ད་ག་རང་100%དེ་ཤེས་ཀྱི་རེད། སེམས་ལ་བརྟེན་ནས་ཡོང་གི་ཡོད་རེད། ཡིན་ན་ཡང་དཔེར་ན། སེམས་ལ་བརྟེན་ནས་ཡོང་གི་ཡོད་རེད། ཡིན་ན་ཡང་དཔེར་ན་ཀླད་པ་རེད། ད་ག་ནང་བཞིན་གྱི་ད་དེ་མིན་པའི་གི་གཟུགས་པོའི་ནང་ལ་གལ་ཆེ་བ་མང་པོ་ཡོད་རེད་པ། དེ་ཚོ་ཚང་མ་ལ་རག་ལས་དགོས་པའི་རྒྱུ་མཚན་དེ་ངས་ད་ལྟ་བཤད་པ་དེ་ནང་བཞིན་རེད། དཔེར་ན་ལུས་དང་སེམས་གཉིས་ཀྱི་འབྲེལ་བ་ཡོད་རེད། འབྲེལ་བ་ཡོད་དུས་དེ་ལ་བརྟེན་ནས་དེ་ནས་ཡོང་གི་ཡོད་རེད། རྣམ་རྟོག་དང་རྣམ་རྟོག་དང་ད་གང་གང་ཡིན་ན་ཡང་ཁྱེད་རང་གི་ད་ལྟ་ཟེར་ཡ་དེ་ང་རང་སྒེར་གྱི་ཐོག་ནས་ཞེ་དྲག་ཨིན་ཊ་རེ་སི་ཊི་བྱུང་སོང་དངོས་གནས། དཔེར་ན་ཀླད་པ་ལ་དཔེར་ན་ཁང་པ་དམར་པོའི་གི་ཕྱོགས་དང་དེ་ཨ་མའི་གི་ཕྱོགས་ལ་ཅིག་མང་པོ་བཤད་ཀྱི་འདུག་ཨ། དེ་གཉིས་འདུག་ཟེར་ནས་ ཐུག་ཐུབ་དགོས་ཡ་དེ་ངས་ད་ལྟ་བར་དུ་དེ་འདྲ་གསལ་པོ་གོ་མ་མྱོང་། བདག་ལ་འཁྲུལ་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བའི་ཞི་བ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུས་པའི་བྱིན་རླབས་དང་། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག། རྣམ་པར་སྣང་མཛད་ཆོས་ཀྱི་འཁོར་ལོས་བསྒྱུར། བཀའ་གཏེར་མདོ་སྔགས་བསྟན་པ་རྒྱ་མཚོའི་ཚོགས། ངོ་མཚར་ཡོངས་རྫོགས་གཟི་བྱིན་རྣམས། བསྐལ་དང་སྲིད་མཐར་གནས་ཤིང་རྒྱས་གྱུར།